ངའི་ཡུ་ཊུབ་ནང་མི་ཚོ་ལ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། དེ་རིང་ང་ཚོ་ནང་ལ་ར། འདི་གཅིག་སྟོན་དགོས་བསམ་མཁན་ཚོ་ལ། ཧེན་མེཌ་ནུ་ཌལ། ནང་ལ་ཁོ་རང་ནུ་ཌལ་ལག་པ་གིས་བཟོས་ནས་ཟ་ཡ་ཅིག་ཡོད་རེད། ད་འདི་ཨ་ཊ་ཚ་ཡ་ལ་ཡ། འདི་དགོས་འདུག་ར། ཨ་མ་གི་འདི་ཡོད་ལ་ད་ང་རག་གི་མི་འདུག་ད་དེ་ཨ་ནི་གི་ཚ་ཚ་སི་ད་དེ། ཨ་ཊ་ལ་ཨེ་འདྲ་མང་པོ་འདོན་གྱི་རེད་ད། ཨ་ཊ་རེད་མེ་ད་རེད། མེ་ད་རེད། མེ་ད་རེད་ལ་སི། ཨོ་མེ་ད། ཨ་ཀ། ད་དེ་ཨ་ནི་རྫི་དེ་ཤ་ཧེན་མེཌ་ནུ་ཌལ་བཟོ་ཡ་ལ། ང་ཚོ་གི་དེ་ནུ་ཌལ་འདི་ལ་པུ་ཏང་ལབ་ཀྱི་རེད། ད་ཁྱེད་ཚོ་ལ་སྟོན་གོ་ཨ། ག་འདྲས་བཟོ་གི་འདུག་ད་དེ་ཨ་ཊ་རྫི་ཚ་སི་ད་ང་དེ། དེ་ཨ་ནི་གི་རྡོག་རྡོག་སེན་ཀྲིག་དེ་ང་དེ་བཟོ། དེ་ངས་སྟོན་གོ་ཨ་ཁྱེད་ཚོ་ལ། དེ་སྐོ་ཨ་ང་མོ་བལ་དེ་ཊྲའི་པོཌ་ལ་བཞག་གོ་ཨ། ད་ངས་གཏུབ་ཚར་ཡིན་པ། དེ་འོ་འདུག་སེ་དོ་ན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 ་གཏུབ་བཟོས་ནས་སྤྲད་རེད། དངོས་གནས་སྒོར་སྒོར་བཟོས་ནས་གཏུབ་ཡ་རེད། ང་སྒོར་སྒོར་རང་དེ་གཟབ་གཟབ་ཞིབ་བྱེད་དགོས་ད། འོ་དེ་ངས་ན་ན་གཏུབ་འགྲིག་གི་ལེན་པ་དེ་འགྲིག་གི་རེད་ལ། དེ་ན་ན་བི་ཏོ་ཏོ་ད་ད་ཀྱི་མ་ལ་ཆུང་ཆུང་བྱ། སའི་ཛི་གཅིག་པ་འགྲོ་མི་འདུག་ང་ཚོ་ནམ་རྒྱུན་བཟོས་གོ་མ་ར་ལག་པ་རྐྱང་མ་མེད་ར། ད་དེ་དཀའ་ལས་ཁག་པོ་འདུག་ང་། ཏོ་ངས་སྟོན། མི་ནི། དེ་དང་། ལག་པ་ལ་སྣུམ་ཏིས་བྱུགས། འོ་དེ་བྱས་རེད། དེ་དེ་གཉིས་བཟོས་ཚར་དོ། ད་དེ་འདྲའི་དེ་འདྲའི་བྱས་ནས་བྱས་ཡ་རེད། ད་ས་ཡ་རེད། ག་ལེ་ག་ལེ། ང་ཡང་དེ་འདྲ་བྱེད་ཤེས་ཀྱི་མེད། དེ་ངས་དེ་འདྲ་བཟོས་ནས་སྟེར་གི་རེད་ཁོང་རང་གཉིས་ལ། རོགས་པ། སྣུམ་ཏིས་ད་ངས་བཟོས་ནས་སྟོན་ཏྲའི་བྱེད་བ། ལག་པ་ལ་འོ་དེ་སྣུམ་བྱུགས། ཕར་ཟུར། ག་འདྲ་རེད། ཨེ་འདྲ་ཅིག་ང་ཚོ་གསུམ་ཀ་ལག་པ་ཡག་ཐག་ཆོད་ར། དར་ནི་སི་ཊིལ་ཝུཌ་གི་དར་ནི་ཁོ་རང་བཀྲུ་རྒྱུ་རེད་ད། ང་ཚོ་གཞིས་ཆགས་ཀྱི་ནི་པུ་ཏང་ལབ་ཀྱི་རེད། པུ་ཏང་། འདི་ལ་པུ་ཏང་ལབ་ཀྱི་རེད། ཁྱེད་རང་ཚོ་ག་རེ་ལབ་ཀྱི། ཨ་ནི་བུ་ཊན་མི་དེ་ཚོ་ཡང་མང་པོ་ཟ་ར་ན། བུ་ཊན་ལ་ག་རེ་ལབ་ཀྱི་རེད། འོ་དེ་ང་ལ་ལབ་རོགས་ཨ། བུ་ཊན་གྱི་པི་ཡོར་སྐད་ནི་ག་རེ་ལབ་ཀྱི་རེད། ད་མང་སྐད་ཆ་ད་ང་ཚོ་གཅིག་པ་འདྲ་བོ་རེད་ད། པུ་ཏང་ལབ་ཀྱི་ཡོད་རེད། ཡིན་ནའི་ཁ་ཤས་འདུག་ཨ། སི་ཊི་ལ་སྐད་ལོགས་ཀ་འདུག་ཨ། འོ་དེ་སྐད་ནི་བུ་ཊན་ནི་ལྟ་མཁན་ཡོད་ན་ག་རེ་ལབ་ཀྱི་རེད། ང་ལ་ཀོ་མེན་ནང་བཞག་རོགས་ཨ། ཆེ་སར་ད་ཀུན་སུམ་ཁ་ཤས་ནི་སའི་ཛི་ཆུང་བ་འདུག་ར། ཁ་ཤས་ལ་སྦོམ་པ་འདུག་ར། ཆུང་བ་འདུག་ར། འོ་དེ་ཤི་ན་མ་ཐར་པ་ཡིན། ཕུ་ཆན་དེ་ན་མ་ཤོ་དེ་ན་ན་དེ་ཤི་ན་མ་དེ། དེ། ཤེས་ཀྱི་མི་འདུག་ད། ཨ་ནི་ད་ཨ་མ་ཁོ་རང་དགོང་ང་གཡུག་གཡུག་བཞག་འོ་ད། ང་ནི་ཡག་པོ་ཆགས་ཀྱི་མི་འདུག་ཡིན་ནའི་ངས་ཊྲའི་བྱེད་ཡིན་པ། ལག་པ་འབིར་གྱི་འདུག་འདི་ཁོ་རང་ཡག་ཤོས་རེད་ཤི་ན། འདི་ཁོ་རང་སོན་སྤྲེའུ། ད་དེ་ནུ་ཌལ། ད་མ་ནུ་ཌལ་ཆུ་ཚ་བོ་ཁོལ་དུས་ད་བླུག་ཡ་རེད། ལག་པ་ཧེན་མེཌ་རེད་ད། ཨ་ལེ་སི་སི་ཕིན་ཇ་མོ། ཆུ་ཁོལ་དེ་ཡོད་ད་ཁོལ། ད་འདི་བླུགས་ར་ཏིས་ཁོལ་ལེ་བན་ཆ་སི། ད་འདི་ཡང་མགྱོགས་སོ་ར་ད་འདི་ཨེ་འདྲའི་བཟོས་སྟངས་མ་ཤེས་ན་ཡང་པུ་ར་ཆ་ཆ་སྦྱར་བསྡད་ཀྱི་རེད་ད། འདི་ཡང་ཨ་མ་མ་ནི་བཟོས་སྟངས་ཤེས་ཀྱི་མ་རེད། མི་མང་ཆེ་བཟོས་སྟངས་གཞན་པ་འདི་ནར་ནར་བཟོས་ཤེས་ན་བི་ཡོ། བཙོས་ཤེས་སྟངས་སྐོར་བཙོས་ལ་ཡང་ཤེས་སྟངས་བཙོས་མ་ཤེས་ན་ཡང་དེ་སྦྱར་འགྲོ་གི་རེད། ཡག་པོ་ཆགས་ཀྱི་མ་རེད། ད་དེ་བླུགས་ཚར་ས་ད་མ་གི་ཏོ། ད་ང་རང་ཡང་ཞུ་མ་ནང་ལ་བཟོས་ནི་ཟེར་སྙེ་མ་བཟོས་ནི་ཟེར་དུས་ཡོ། ཁོལ་ར་ཏིས་མང་སེ་བཞག་ཤེས་ཡོད་ད་ག་ལི་ག་ལི་མིག་སི་བཏང་སྐོར་ལ་ཟེར། ཨ་ཊ་གི་ཅོ་ཙན་ཏོ་ནེ་ལག་ཐང་ལི་ཕུ་སེ་ནི། ཆང་ལུ་འོ། ཅ་ཀི་ཨ་ཊའི་ཆང་ལུ་འོ། ད་འགྲིག་ཚར་ཤི་སྟེ། སོ་སོ་ཨེ་འདྲའི་ནུ་ཌལ་བཟོས་ནས་ཟ་ན་ཡོད། འདི་ནང་ལ་སྒོ་ང་ཡོད་མ་རེད། ཨ་ནི་བེ་ཀིང་པའོ་ཌར་ལ་ཡ་འགྲོ་ག་རེ་ཀུ་ཆོ་མར་ཧེལ་དི་ཧེལ་དི་ན་ཚ་ག་རེ་ཀུ་ཆག་མར་འདི། བཙོས་ཚར་ཤི། ང་འདི་ཨ་མ་གིས་དཀྲུག་དཀྲུག་རྒྱག་དུས་ཡ། རི་ཀོ་བྱས་ཁྲམ་པ་བྱས་ཤི་ག་ཅི་ན་སྐད་ཆ་བཤད་དུས་ར་འཐོམས། དེ། འོ་དུ་སི། བཙོས་མ་ཤེས་ན་འོ་དུ་སི་ཡག་པོ་དེ་དོ་དེ་ད་ག་ལ་འོར་ཅིག་ང་ཚོ་ག་ལ་འོར་ག་འདྲས་ལ་འོར་པིས་རེ་རེ་འགྲོ་དེ་དོ་འོ་དེ་ཡག་པོ་དེ་གི་མར་ད་བཙོས་མ་ཤེས་ན་པུ་ར་སྦྱར་འགྲོ། ད་དེ་སྣུམ་ཏིས་ལོ་དེ་མིག་སི་བཏང་གི་རེད། ང་སྦྱར་པས། ཨ་མ་མེ་སྤར་ཐོག་ལ་མེ་རི་མོ་ལ་མེ་ཤེས་ཧན་ཅ་ཧ་ཡང་ཙག་ཙག་ཙག་ཅིག་ལ། ཨ་ལེ་ལེ་ལུག་ལུག་པས་མོ། ཨ་ལེ་ལེ། རང་ཅག་ལུག་ཡ་རེད་དུ་ཆུ་འདི། ཆུ་འདི་ཕ་རང་ཅག་ལུག་ཡ་ད་འདི་མིག་སི་བཏང་། ད་ཆུ་འདི་ཕ་ཧ་ཡང་ན་རང་ཅག་ལུག་ཡ་རེད། ད་འདི་པུ་ར་ཨེ་འདྲས་བཟོས་ཡ་རེད། ད་འདི་སབ་ཇི་བཟོས་དུས་ངས་སྟོན་གོ་ཨ་འདི་ནུ་ཌལ་གྱི་སབ་ཇི། དེ། པུ་ཏང་ལ་ནན་འདི་ལེགས་རེད། ད་འདི་སབ་ཇི་བཟོས་ར་དེ་ཟ་དུས་སྐབས་སུ་ཁྱེད་ཚོར་སྟོན་གོ་ཨ། དེ་རིགས་ཀྱི་ན་ཧན་དོ་ལོག་ཆུ། ད་སབ་ཇི་བཟོ་ཡ་རེད། ནུ་ཌལ་བཟོ་ཡ་ནུ་ཌལ་གྱི་སབ་ཇི་ཡག་ཏུ་བཟོ་ཡ་རེད། དང་པོ་ཨ་ཊ་དེ་ཡག་པོ་བརྔོ་བོར། ཝའི་ཝའི་སངས་རྒྱས། ད་ཚ་ལུ་བ་རེད། ཨ་ཊ་ཁོ་རང་ཡག་པོ་བརྔོ་བོར་དེ་སབ་ཇི་ཡོད། ཨ་ཊ། ཨ་ཊ་མགོ་ནས་ཏིས་གཅིག་བླུགས་སམ། དང་པོ་འདི་རྩམ་པ་རེད། ཨ་ཊ་ཁོ་རང་ར། ཏིས་ཉུང་དྲགས་ཡིན་ས་མང་མགོ་ནས་བླུགས། དེ་ཁོ་རང་ཡག་པོ་བརྔོ་དགོས་རེད། དང་པོ་ཡ་སྐམ་པོ་བྱས། དེ་སི་བིན་པའུ་ཌར། དེ་ཤུ་པ་རལ་ཏེ། ང་ཚོ་ནང་གི་བོས། བོས་གར་ཞིག་འདི་ལྟོས་དང་པུ་ར་ཡོད་ད། པགས་པའི་པུ་ར་ཡོད་ད། ལས་ཀ་དཔེ་སྙིང་རྗེ་མོ་བྱས་ད་ཁོ་ལྟོས་དང་། ནང་དཔེ་རྫིག་པོ་བཟོས་ད། སངས་རྒྱས། ག་ཅིག་ཡོད་མ་ཁྱོད། ད་དེ་ཚྭ་དང་སི་བིན་པའུ་ཌར་དང་ཨ་ཊ་བླུགས་ནས་བརྔོས་ཏེ་བཞག་ཡག་པོ་བརྔོ་དགོས་ད། དེ་དམར་སིང་སིང་སིང་བར་དུ་བརྔོ་དགོས། མར། ད་ངས་སངས་རྒྱས་ཚེ་རིང་སྟོན་དགོས་ཨ། ད་ཆུ་བླུགས་ས་མ་གི། ད་དེ་རྗེས་ལ་ཕའི་ནལ་ཊཆ་དེ་ཡང་། ཡ་དང་ས་གདོང་པ་སོགས་ཅི་ང་དྲན་ནི། ཆོ་ད་སངས་རྒྱས། ད་ཅ་རི་ས་མི་ཀའུ་དང་ཡོང་གི་ནི། ད་ནང་དུ་ད་ད། ད་དེ་པུ་ར་ཚར་གི་ར་དེ་གཟུགས་པོ་ཅིག་བཀྲུས་བྱས་ཡིན་གོ། ད་ཁོལ་སོ། ད་དེ་སི་པི་རིང་ཨོ་ནིན། གི་རིན་ཨོ་ནིན་བླུགས་ཡ་རེད། ས་ལབ་ཀ་ར་དེ་ཤ་མེད། དེ་ཧེན་མེཌ་ནུ་ཌལ། ང་ཚོ་པུ་ཏང་ལབ་ཀྱི་རེད། ང་ཚོ་གཞིས་ཆགས་ཀྱི་ནི་པུ་ཏང་། ད་དེ། ཨ་ཁུ། ཨ་ཁུ་པུ་ཏང་ཟ་ག་ཤོག་ལབ་ཡིན་པ། བིག་ནུ་ཌལ། ངའི་ཨ་པཱ་ལགས་ཀྱིས་བིག་ནུ་ཌལ་ལབ་ཀྱི་རེད་ཟེར་འདི་ལ། ཁྱེད་ཚོ་ག་རེ་ལབ་ཀྱི་ཡོད། ང་ལ་ཀོ་མེན་ནང་བཞག་མིང་གཞན་པ་ཡང་ཧ་གོ་གི་ཡོད་ན། དེ་འདི་མཉམ་ཟ། འདི་ཡང་ཐུར་མ་གིས་ཟ་ཡ་མ་རེད་ད། ལག་པ་ཁོ་རང་གིས་ཟ་ར་དེ་བྲོ་བ་ཆེན་པོ་རེད། ནེ་ཏྲ་སང་ཅོ་ཤོ་ལ་ན། ཨོ་ཉི་མེ། ཨོ་ཉི་མེ། ཨོ་ནན་མི་ཡང་ཐ་ཟ་ལི་མ་བིའུ་ཉོ། ཨ་ཀ་ཡོང་མི་ཤོག་ཨོ་ཉི་མེ་ཡང་ཐ་ཤ་རང་སམ་ད་ང་ང་པུ་ར་ཇར་ཐ་ཉི་ཟ་ལི་བིན། ཡ་ཨོམ་ཏ་ཨོམ་ཐ་ཨོམ་ཆང་། ཡང་གཞིས་ཆགས་ཀྱི་རྒྱབ་རེ་བྱེད་དེ། མིན་ཇེ་པཱ་ལགས་ཡང་འདི་གའུ་མེད་ར། པཱ་ལགས་ལ་འདྲེ། པཱ་ལགས་དང་སངས་རྒྱས་ལ་འདྲེ། འདྲེ་འཇམ་པོ་རེད་ལམ། ནའོ། པཱ་ལགས་དང་སངས་རྒྱས་ལ་སི་མོལ་རའིས། སི་མོལ་རའིས། མི་ནི་རའིས། མི་ནི་རའིས་ཟེར་བས་ན་ཨ་པ། མི་ནི་རའིས། དེ། བིག་ནུ་ཌལ་ལག་ན་ནས་པཱ་ལགས་ཀྱིས། སངས་རྒྱས་ད་གིན་ག་རེ་བྱེད་ཀྱི་ཨ། སྡུག་ཅག་དེ། པཱ་ལགས་སྙིང་རྗེ་པུ་ཏང་ཟ་གི་མ་རེད། དེ་ཟ་གི་མ་རེད་ར། ཧེན་མེཌ་ནུ་ཌལ་ཟ་གི་མ་རེད། གའུ་མེད་ར་པཱ་ལགས། ད་སངས་རྒྱས་ཚེ་རིང་གི་རྩེད་མོ་རྩེ་ར། འདི་ཚོ་པུ་ར་ལྟོ་ད་དཀར་པོ་བཟོས། ཨ་ཊ་དཀར་པོ་བཟོས། ཡ་ཨ་ཅི་དང་པོ་ཊེསི་ཅི། How is it? Tasty. ཨ་ཅི་ན་ལི་མོ། དེ་པཱ་ལགས་མཆོད་པ་ཕུལ། ཨ་ཅི་འདི་ནི་གར་ཅི་འདི་ཤི། ག་འདི་འདུག་ཞིམ་པོ་དེ། ཀམ་དང་མི་ལི་མོ། སོ་ཡོད། སོ་ཡོད། སོ་མེད་ན་ཞིམ་པོ་མེད་ད། དེ་སོ་རྒྱབ་ཁོ་ར། སོ་ཡོད། ང་ཅི་ཤ་ཅ་མོག་པ། ཨ་ཅི་ག་ང་ཅི་འདྲ་ནི་ཤ་ཅ་མོག་ཅ། དེ། འོ་དུ་ཟ་འོར་ད་འདི་ཟ་ཐང་ཁོ་ར་ཨེ་འདྲ་རེད། ལག་པ་གི་ཟ་ཡ་རེད་ད། ཐུག་པ་ཐུར་མ་ཟ་ན་ཞིམ་པོ་ཡོད་མ་རེད་ད། འདི་ལག་པ་ཁོ་རང་གི་ལོ་ལོ་ལོ་ལེན་ཟ་ཡ་རེད། འོ་དུ་སྐད་གཏོང་གོ་རེད། ཧ་ཅི་ཨེ་གང་ཙུན་ཅོ་པི་གང་ནི་ཅོ་པ་ག་ཐེ་ནུ་ཡ། ཟ་ནས་བ་ཟ་ཅོ་ཅོ་ཏེ་གོ་ཅི་ཨོ་ནི་ཙུང་ཙུང་ཅོ་ཅོ་ཅང་། སངས་རྒྱས་ཚེ་རིང་ཡ་ཏོ་ད། ཨ་ཚ་བོ་ཚ་བོ་ཚ་བོ་རེད། སངས་རྒྱས་སངས་རྒྱས་ག་ད་ཆོས་ཤི་ནུ་ཌལ། ཧེན་མེཌ་ནུ་ཌལ་སྤྲད་ར་ཀི་ད་ཆོས་ཤི། མ་ཀམ་ཐང་ལེ་ཀོན་ཀྲུག་ཟ་ན་ཏི་ནི། མ་ཀམ་ཐང་པི། ཅ། སངས་རྒྱས་ཚེ་རིང་ཟ་དེ་ཤ་ད་སངས་རྒྱས་ཚེ་རིང་ལ་འབྲས་དང་ཞོ་བི་བླུགས་ཤེ། ཁོ་ཡང་དེ་མང་པོ། འོ་དེ་ཤ་ཨ་ད་ཆོ། ཨ་ལུག་ཅ་མི་ནི་གོ་ད་ལ་མེ་འོག་དེ་བ་ལུག་པ་ཀམ། ད་ང་ཚོ་ནུ་ཌལ་ཟ་ཚར་ཡིན། ཧེན་མེཌ་ནུ་ཌལ། ཡུལ་ཞིམ་པོ་བྱུང་སོང་། དེ་ཁྱེད་རང་ཚོ་བི་ད་ཁ་ཤས་ཅིག་འདི་ཟ་ཡ་ཡོད་ན་སོ་སོ་ནང་ལ་ཊ་རའི་བྱེད་ར། ཞིམ་པོ་ཡོད་རེད། ནི་འདི་ནང་ལ་མ་ས་ལ་དང་འདི་ག་རེ་ཀུཆ་གུང་མ་རེད་ར། འདི་ག་ལ་ཧེལ་ཐི་བི་རེད། སངས་རྒྱས་ཚེ་རིང་ལྟོ་ད། ད་སངས་རྒྱས་ཚེ་རིང་འདོད་པ་ཁེངས་ར། རྩེད་མོ་རྩེ་དེ། དེ་ཚང་མ་ལོ་ལ་ཚེ་རེད་ལ་མི་སྐྱོབ།